སྤྱི་ལོ་2023ལོའི་སྤྱི་ཟླ་5པའི་ཚེས་6གི་ཉིན་མོ། དབྱིན་ཡུལ་གྱི་ནང་རྒྱལ་སྲས་ཆཱལ་སི་ཁྲིར་མངའ་གསོལ་གྱི་མཛད་སྒོ་གནང་རྒྱུ་ཡིན་སྟབས། འདས་པའི་ཟླ་བ་ཁ་ཤས་ཀྱི་རིང་ལ་མཛད་སྒོའི་གྲ་སྒྲིག་ཁག་གཟབ་རྒྱས་སྒང་དུ་གནང་བཞིན་ཡོད་པ་རེད། རྒྱལ་པོའི་གསེར་ཁྲི་མངའ་གསོལ་ནི་དབྱིན་ཇིའི་ལོ་རྒྱུས་ཀྱི་ཐོག་ལ་མཛད་སྒོ་ཆེ་ཤོས་ཤིག་ཡིན་པས། དེ་ཉིན་འབངས་མི་མང་འབུམ་ཕྲག་ཁ་ཤས་ནས་བྷག་ཀིང་ཧམ་ཕོ་བྲང་ནས་ཝེ་སི་མིན་སི་ཊར་ཨར་བི་མཆོད་ཁང་གི་བར་དུ་འདུ་འཛོམས་ཀྱིས་རྒྱལ་པོ་དང་བཙུན་མོ་མཆོག་ལ་རྟེན་འབྲེལ་ཞུ་བའི་གལ་ཆེའི་དུས་ཚོད་ཞིག་ཡིན་པ་དང་། གསེར་ཁྲི་མངའ་གསོལ་གྱི་མཛད་སྒོའི་ཉིན་མོར་ཕྱི་ནང་གི་སྐུ་མགྲོན་གཙོ་བོ་2000ལྷག་ཙམ་ཞིག་གདན་ཞུས་ཐོག་ཝེ་སི་མིན་སི་ཊར་ཨར་བི་མཆོད་ཁང་གི་ནང་དུ་ཡེ་ཤུའི་ཆོས་ལུགས་ཀྱི་སྔར་སྲོལ་ལྟར་ཆོས་ཕྱོགས་ཀྱི་མཛད་སྒོ་རིམ་པ་ཞིག་བསྐྱངས་པའི་ཐོག་ནས། རྒྱལ་པོ་ཆཱལ་སི་གསུམ་པ་དང་བཙུན་མོ་ཁ་མི་ལ་ཞེས་མཚན་གསོལ་བའི་ཐོག་ནས་ཁྲི་འདོན་ཞུ་རྒྱུ་ཡིན་པ་རེད། སྐུ་ཚེ་ཧྲིལ་པོ་རྒྱལ་རྒྱུད་འཛིན་རྒྱུའི་གྲ་སྒྲིག་གནང་པའི་རྒྱལ་སྲས་ཆཱལ་སི་ནི། ཟླ་ཉིན་སྤྱི་ཟླ་8པའི་ནང་དུ་ཡུམ་དབྱིན་ཇིའི་རྒྱལ་མོ་ཨེ་ལི་ཟ་བེ་གཉིས་པ་མཆོག་དགོངས་པ་རྫོགས་པའི་རྗེས་ལ། དབྱིན་ཇིའི་རྒྱལ་རྒྱུད་ཀྱི་འགྲོ་ལུགས་ལྟར། ཁྲི་འཛིན་རྒྱལ་སྲས་ཡིན་པའི་ཐོག་ནས་དབྱིན་ཇིའི་རྒྱལ་པོའི་མཚན་གནས་ཐོབ་ཡོད་པ་རེད། དབྱིན་ཇིའི་རྒྱལ་རྒྱུད་སྐོར་གྱི་ཉམས་ཞིབ་པ་རི་ཅར་ཕི་རིས་ཝི་ལིམ་སི་གིས། Coronation goes back over 1,000 years. གསེར་ཁྲི་མངའ་གསོལ་གྱི་ལམ་ལུགས་དེ་ནི་ལོ་ངོ་སྟོང་ཕྲག་གི་ལོ་རྒྱུས་ལྡན་པ་ཞིག་ཡིན་པ་སྟེ། སྤྱི་ལོའི་སྔོན་གྱི་ལོ་973སྟེ། རྒྱལ་པོ་ཨེ་ཌི་གྷར་སྐབས་ནས་འགོ་ཚུགས་ཡོད་པ་དང་། མཛད་སྒོ་གནང་ཡུལ་སོགས་ལ་རིམ་པས་འགྱུར་བ་མང་པོ་ཞིག་ཕྱིན་ཡོད་པ་འགྲེལ་བརྗོད་གནང་གི་ཡོད་པ་རེད། དབྱིན་ཡུལ་གྱི་ནང་གསེར་ཁྲི་མངའ་གསོལ་གྱི་ཉིན་མོ་དེ་ནི་དབྱིན་ཇིའི་མི་མང་ནས་རྒྱལ་པོར་དད་གུས་དང་རྟེན་འབྲེལ་ཞུ་བའི་གལ་ཆེའི་ཉིན་མོ་ཞིག་ལ་འཛིན་ཏེ། རྒྱལ་ཡོངས་སུ་དགའ་སྤྲོའི་ཐུགས་སྤྲོ་སོགས་བཏང་སྲོལ་ཡོད་པ་ཞིག་ཡིན་པ་རེད། རྒྱལ་པོ་ཆཱལ་སི་གསུམ་པའི་གསེར་ཁྲི་མངའ་གསོལ་དང་ཡུམ་རྒྱལ་མོ་ཨེ་ལི་ཟ་བེ་གཉིས་པ་མཆོག་གི་གསེར་ཁྲི་མངའ་གསོལ་སྐབས་ཀྱི་ཁྱད་པར་ཆེ་ཤོས་ནི། དགུང་ལོའི་ཐོག་ནས་ཡིན་པ་དང་། 1952ལོར་ཡུམ་ཨེ་ལི་ཟ་བེ་མཆོག་དབྱིན་ཇིའི་རྒྱལ་མོ་ཨེ་ལི་ཟ་བེ་གཉིས་པའི་གསེར་ཁྲིར་མངའ་གསོལ་ཞུས་པའི་སྐབས་སུ་དགུང་ལོ་25ཡིན་པ་དང་། ད་ཆ་རྒྱལ་པོ་ཆཱལ་སི་གསུམ་པ་ནི་དགུང་ལོ་74ལ་ཕེབས་ཟིན་ཡོད་པ་རེད། དབྱིན་ཇིའི་རྒྱལ་རྒྱུད་ཀྱི་ལོ་རྒྱུས་རྩོམ་སྒྲིག་པ་རོ་བར་ཧར་མན་གྱིས། ཉེ་དུས་དབྱིན་ཇིའི་རྒྱལ་ཁང་ལ་ལབ་གླེང་གི་གནས་ཚུལ་མང་པོ་ཞིག་བྱུང་ཡོད་པར་བརྟེན་ནས། ཐེངས་འདིའི་རྒྱལ་སྲས་ཆཱལ་སི་གི་གསེར་ཁྲི་མངའ་གསོལ་དེས་མི་མང་ནས་རྒྱལ་པོའི་ཕོ་བྲང་ལ་བཅངས་པའི་དད་པ་དང་དགའ་སེམས་འཕེལ་ཐུབ་པའི་རེ་བ་ཡོད་ཅེས་གསུང་གི་ཡོད་པ་རེད།